ཨོ་རེད་གར་ཧོ། འདི་ཕ་སི་ལ་གར་དོ། དེ་མཚོ་མོ་དེ་མཚོ་མོ་མཛེས་མ། དེ་ཤ་དེ་ཤ། དེ་ཤ། དེ་ཤ། ཧའི་ལ་ད། ཚང་མ་ལ་ཧའི་ལ་ད། འདི་བི་ཌིའོ་བི་ཌིའོ། ཨོ། ནང་ལ་ཡོད་ཨ་ཀ་རེད། ཨོ་དེ་མོ་མོ། ཨ་ལེ་ཨོ་ཕ་མ་ཡི་དོ་མོ་མོ་འོ་དེ་རེད། ཝ་སྐད་གྲགས་དེ་སྙིང་རྗེ་ལ་ད་ད། ལེ་ལེ། ཁྱེད་མིང་ག་རེ། ཁྱེད་མིང་ག་རེ། མིང་ག་རེ། མིང་ག་རེ། ལ་ད་མིང་ག་རེ། ཀུན་བཟང་། མིང་གི། ཧའི་ལ། ཧའི་ལ་དེ་ཕིས། དེ་རེ་བུ་ཛི་ལ་ད་ལ་ལ་ལ་ཕ་བ་ཡེ། ཕ་བ་ཡེ། ང་ཚོ་ངའི་སེན་ཌལ་གྱོན་ཆོག་དེ། ང་ཚོ་ཝ་ལུ་ཝ་ལ་དེ། ད་ང་ཚོ་གཏིང་རིང་པོ་ཆགས་ཅིག་ཡོད་ར། ཁོང་ག་ང་ཅེ་ད་མེ་མདའ་སུལ་ཞུས། དེ་ཤོ་ད་བས། དེ་ཤོ་དང་པོ་དེ་ཤོ་ད་མེ་གེ། བསམ་གྱིས་མི་ཁྱབ་པ། བསོད་ནམས་འཕེལ་བྱེད་པ། ཉེ་སྙིང་པོ་ཀུན་ཤེས་ལྟ་བས་ཆོག་མི་ཤེས་པ། ཀུན་བཟང་པོ་མེད་པ་འདས་པ་དག་གི། པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་བཞུགས་པ། དེ་དག་ནི་སངས་རྒྱས་ཐོབ་པར་བགྱི་བ་སྟེ། བཟང་པོ་ཚིག་དྲུག་དང་པོ་མ་དྲོས་པའི་ས་རྣམས་ལ་གནས་པར་བགྱིའོ། དེ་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 ད་ལ། ཡ་ལ། ཨོ་ད་ཁོ་ལུག་ལ་ད་ལ། དེ་དེ་དེ་ད་ཛོ་ལ་ཟི། ད་ཅི་དང་པོ་ད། This, this. No, no, no. Yeah, yeah, I am not trash stuff. Momos, momos ki mo ye ta ko da da. དང་། དེ་ཡི་དགེ་རྒན་གསལ་བྱེད་ལྡན་གྱི་བླ་མ་མགོན་པོ་དབྱེར་མེད་འགྲུབ་གྱུར་ཅིག། ན་མོ་ཤྲཱི་བཛྲ་བྷૈ་ར་ཝཱయ། དཀྱིལ་འཁོར་ཕྱག་ནི་ཅུང་ཟད་བརྡབ་པ་ཙམ་གྱིས། དཀྱིལ་འཁོར་ཞེས་བྱའི་རི་བོ་ཞེས་བྱའི་བུར་གྱུར། ཞེས་པའི་སྒྲ་ཆེན་གྱིས་མ་རབ་ཏུ་གྲགས་པའི་མེ་ལྕེ་ནག་པོའི་དུ་བས་འཁྱུད་པའི་ཚོགས་རྣམས་འབུམ་ཕྲག་ལོ་ཟླའི་ཆར་སྤྲིན་རྣམ་འགྱུར་ཤིན་ཏུ་གསལ་གྱི་ངད་ནག་པོའི་ཕྱོགས་ཕྱོགས་ཞེས་བྱའི་ཡལ་བའི་ཁྲག་ཞག། འདི་ནང་བཞིན་རེད་པ། ད་ཚེ་འདི་གཅིག་པོ་ད་བསམ་བློ་བཏང་ནས་མི་ལ་དགྲ་བཟོས། མི་ལ་དགྲ་དགའ་གཉེན་སྡུག་དགྲ་རྒྱལ་བཤེས་སྡུག་དགྲ་འདུལ་གཉེན་སྐྱོང་འདི་ཆེ་ཚང་བྱེད་མཁན་དེ་དེ་རིང་གཅིག་པོ་ད་བསམ་བློ་བཏང་ནས་སུ་བྱེད་དགོས་རེད། ད་མི་ཕུགས་རྒྱང་རིང་པོ་བསམ་བློ་བཏང་བསམ་བློ་རྒྱ་ཆེན་པོ་ལོ་10 20 ལོ་50 60བྱེད་ཀྱི་བསམ་བློ་འདི་ནང་བཞིན་ཆོས་སྒྲུབ་མཁན་མི་དེ་ཚེ་འདི་གཅིག་པོ་བསམ་བློ་བཏང་སྐྱེ་བ་ནས་ཚེ་རབས་གཏན་དུ་སྐྱེ་བ་བླང་དགོས་ཀྱི་ཡོད་རེད་པ། ད་ང་རང་ཚོ་བྱས་ན་འདི། ཨ་ནི་དེ་བོད་པ་ཡིན་པའི་ལས་འགན། བོད་པ་ཡིན་པ་ཡིན་བོད་པ་ཆགས་བསྡད་ཡོད་རེད་པ། དེ་ཡིན་ཙང་ལས་འགན་དེ་ཡག་པོ་སྒྲུབ་དགོས་རེད། སོ་སོའི་ལས་འགན་དེ་ཡག་པོ་སྒྲུབ་པ་ལ་སོ་སོའི་ཆོས་དང་རིག་གཞུང་། སོ་སོའི་སྐད་ཡིག་སོ་སོའི་གོམས་གཤིས། འདི་དཔེ་མི་ཉམས་རྒྱུན་འཛིན་བྱེད་ཡ་དང་དེའི་ཐོག་ལ་ཚང་མ་ལོ་འགན་བླང་དགོས་ཡ་དཔེ་གལ་ཆེན་པོ་ཆགས་ཡོད། ཨ་ནི་དེ་ཡིན་དུས་འདི་བྱས་པ་ནང་བཞིན་གྱི་ང་རང་ཚོ་ཡིན་ནའི་ཁོང་ཚོའི་རེ་བ་དེ་སྟོང་ཟད་དུ་མ་ཕྱིན་ཞེས་རེད་པ། རང་གི་བཙན་བྱོལ་ནང་གི་ད་ལྟ་ཚང་མ་ལོ་རིག་པ་བསྟེན་བྱས་གཞིས་ལུས་སུ་ཡོད་པའི་བོད་མི་ཚོ་ལ་ཡ་ཨ་ནི་དེ་ཡིད་ཆེས་བློས་གཏད་བྱས་པ་ནང་བཞིན་གྱི་ང་རང་ཚོ་ཡིན་ནའི་ཁོང་ཚོའི་སེམས་ཀྱི་ཕ་ཡུལ་དང་བོད་ཀྱི་སྐད་ཡིག་བོད་མི་རིགས་དང་བོད་རྒྱལ་ཁབ་ཟེར་དེ་ང་རང་ཚོ་ཨ་ནི་དང་པོ་ལ་སོང་ཞེས་རེད་པ། ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་སྐྱབས་མགོན་ཆེན་པོ་ཡིན་ནའི་དུས་རྟག་ཏུ་འདི་བཀའ་སློབ་ཕེབས་ཀྱི་ཡོད་རེད་པ། དེ་ཡིན་དུས་སྐུ་མདུན་གྱི་ལས་དད་པ་དང་སྐུ་མདུན་ལ་བརྩི་བཀུར་ཞུ་མཁན་ཞིག་ང་རང་ཚང་མ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐུ་མདུན་གྱི་དགོངས་པ་ནང་བཞིན་སྒྲུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལ་དེ་ཡིན་དུས་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་། རང་དབང་བཙན་བྱོལ་ནང་ཡོད་བོད་མི་དེ་ཚོས་བོད་ནང་ལ་ཡོད་པའི་བོད་མི་ཚོའི་མགྲིན་ཚབ་པ་ལྟ་བུ་ཆགས་པ་རེད་ནང་བཞིན་གསུང་གི་འདུག་བ། ད་མགྲིན་ཚབ་བྱས་ཏེ་ག་རེ་བྱེད་དགོས་ཟེར་ན། ང་ཚོས་བོད་ནང་གི་བོད་མི་ཚོས་རེ་བ་བྱས་པ་ནང་བཞིན་གྱི་ང་རང་ཚོའི་ཕར་དེ་རེ་བ་དེ་སྒྲུབ་དགོས་ཀྱི་ཡོད་རེད་པ། རེ་བ་བསྒྲུབས་ནས་ནི་འཛམ་བུ་གླིང་ལ་བོད་ཀྱི་དེ་ཁྱབ་བསྒྲགས་ཡག་པོ་བྱེད་དགོས་ཀྱི་ཡོད་རེད་པ། འོ་དེ་བྱས་ཏེ་ཚང་མ་ལོ་ཐུགས་འགན་རེད། འོ་དེ་འདྲ་ཞིག་རེད། གཞན་པ་ཞིག་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ཨ་ནི་ཚང་མ་ལོ་ད་ལྟ་བར་དུ་ཞེ་དྲག་ཡག་པོ་བྱུང་བ་རེད། མི་ཐོག་གོང་མ་ཚོས་སྐུ་ལས་མང་པོ་བསྐྱོན་པའི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་གཟིགས་པ་དང་མི་ཐོག་གོང་མ་ཚོས་དཀའ་ལས་བརྒྱབ་པའི་འབྲས་བུ་ལ་བརྟེན་ནས་ང་ཚང་མ་ལོ་ད་ལྟ་བས་དེ་མིའི་ལུང་པ་ལ་བསྡད་ཡོད་རེད། དེ་ལས་སོ་སོ་མི་གཡས་གཡོན་ཡོད་གྲོང་གསེབ་ལ་ང་རང་ཚོ་སྐྱིད་པ་དང་ཅིག་ག་ཚོད་རེད། བེ་བེ་ལྷོད་ལྷོད་ཅིག་བསྡད་ཡོང་གི་འདུག་བ། འདི་དེ་ཚང་མ་ལོ་རྒྱུ་མེད་རྐྱེན་མེད་ལ་བརྟེན་བྱུང་ཡོད་མ་རེད་བ། ཚང་མ་ལོ་སྐུ་ལས་བསྐྱོན་ནས་བོད་གཞུང་གིས་གཟིགས་རྟོག་གནང་ཡོད་རེད། མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་ཡོད་རེད། ཚང་མས་མཉམ་རུབ་བྱས་པའི་ནུས་པ་ལ་བརྟེན་བྱུང་བ་རེད་བ། དེ་ན་དེ་འདྲ་ཡིན་དུས་ཚང་མ་ལོ་དེ་ལ་རྗེས་སུ་ཡི་རང་གནང་བྱས་ནས་ཨ་ནི་ད་ལྟ་ང་ཚོ་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་དུང་མུ་མཐུད་ནས་ཡག་པོ་གནང་བྱས་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་བྱས་ནས་ཨ་ནི་འདུག་སེ་གནང་བ་ཡིན་ན་ཨ་ནི་ཞེ་དྲག་ཡག་པོ་ཡོང་གི་རེད། འོ་དེ་རེད། ངས་དུས་རྟག་ཏུ་ཁྱེད་རང་ཚང་མ་ལོ་སྨོན་ལམ་ཞུ་གི་ཡིན། ཨ་ནི་ད་ཐེངས་དེ་བཅར་ཐུབ་པ་ཞེ་དྲག་དགའ་པོ་བྱུང་། ཚང་མ་ལོ་གྲ་སྒྲིག་གནང་མཁན་དང་ཁྱེད་རང་ཚང་མ་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད་དེ། གྲ་སྒྲིག་50་དུས་དྲན་གྱི་ཨ་ནི་གོ་སྒྲིག་ཚོགས་ཆུང་ཚོགས་མི་དང་མི་མང་ནང་གི་ཚང་མ་ལོ་དཔེ་ཧ་ཅང་གི་གྲ་སྒྲིག་ཕུན་སུམ་ཚོགས་པ་དང་ཞེ་དྲག་གི་ཡག་པོ་བྱུང་སོང་། རྩ་བ་དེ་གོང་དཀར་ཆོས་སྡེ་ག་ས་རེད་ད་དགོན་པ་དང་དེ་རྩེ་དྲུག་ལྷ་ཁང་གི་དགེ་འདུན་པ་དང་ཚང་མས་ཚང་མ་སྐྱ་སེར་ཚང་མ་ལོ་མཉམ་རུབ་གནང་བའི་དེ་བརྟེན་བྱུང་བ་རེད། བྱས་ཙང་དེ་ཡིན་དུས་ཕྱག་ལས་གནང་མཁན་དང་འབྲེལ་ཡོད་ཚང་མ་ལོ་ལ་ཨ་ནི་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཡི་དམ་དུ་བཟུང་ནས། སྤྱི་དང་བྱེ་བྲག་གི་དམ་ཚིག་དང་སྡོམ་པ་ཉམས་པ་ཐམས་ཅད་བསྲུང་བར་བྱའོ་སྙམ་པའི་མོས་པ་དང་ལྡན་ནས་དེ་ཡི་རྗེས་ཟློས་མཛད་པར་ཞུ། གསོལ་བས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གསོལ་བས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གསོལ་བས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ད་དེ་དག་ཉེ་བརྒྱུད་ཐུན་མོང་མ་ཡིན་པའི་ལུགས་ཀྱི་རྗེ་བཙུན་སྒྲོལ་མ་འཕགས་མ་སྒྲོལ་མ་ཡིད་བཞིན་གྱི་འཁོར་ལོ་ལ་བརྟེན་པའི་གསང་བ་ཟབ་མོ། ཨ་ནི་བླ་མ་དམ་པའི་ཕྱག་བཞེས་ལས་ལེགས་པར་ཕུལ་ཟིན་པ་ཡིན་པས་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་བཞིན་མཛད་པར་ཞུ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། ཡོངས་སུ་རྫོགས་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཕྱག་རྒྱའི་འཁོར་ཡུག་གི་འཁོར་བའི་དབུས་སུ་རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡིད་བདེ་དང་ལམ་མཆོག་སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོའི་པདྨ་མེ་ཏོག་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། རྒྱལ་བ་མ་རུ་མ་ཀ་ར་མ་དེ་ཞལ་སྔ་ནས་དམ་པའི་ཆོས་ཀྱི་བརྩེ་བ་བཟང་པོས་ལེགས་པར་རྟོགས་པའི་བཀའ་དྲིན་ཐོག་དྲངས་ཀྱི་ཡོན་དུ་འབུལ་བར་བགྱི། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེད་ནས་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ། བདག་བྱིན་གྱིས་རློབས་ཡུན་རིང་དུ་གནས་པར་བགྱི། ཐུགས་རྗེ་བརྩེ་ཆེན་ཡེ་ཤེས་མགོན་པོས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཁྱེད་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་སྒྲོལ་དཀར་རྒྱ་མཚོར་རྟག་བརྟན། དེ་ཚེ་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཁྱེད་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས། འཇིག་རྟེན་གསུམ་ལས་གང་གིས་མཁྱེན་གྲོལ་ཞིང་། ཕྱོགས་དང་ཞི་བ་རྣམ་བྱང་ནོར་བུ། ཚང་མེད་མི་ཤེས་དང་ལས་མི་ཤེས་ཀུན། རི་ཁྲོད་འཕགས་པའི་དགེ་བཤེས་ཐམས་ཅད། བདག་ཕྱོགས་སུ་ཡང་བདག་མེད་དུ་ནི། སྐྱེ་རྒ་ནད་དང་མུ་གེ་འཇིགས་པ་ཀུན། ཞི་ནས་བདེ་བར་གྱུར་ཏོ་ཧོ། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་འཚེ་མེད། ཀུན་གྱི་བྱམས་པའི་གྲོགས་དང་བཅས། དེ་ཚེ་རིང་ར་སོ། སྐྲ་ཚ་ནི་མི་ཚང་མ་བྲོས། སྐྲ་ཚ་ནི་མི་ཚང་མ་བྲོས།